ཞོགས་པ་བདེ་ལེགས། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ང་དེ་དུག་ལོག་གོན་གྲ་སྒྲིག་བྱས་ཚང་མ་ཚར་སོང་། ད་ང་ཚོ་ཨ་རྒྱས་ལ་འགྲོ་ཡ་ཡིན། ད་ལྟ་ཨ་རྒྱས་ལ་དེ་བློ་བཟང་ཨ་ཅག་ཁོང་ཚོ་ཅ་ལག་འདྲ་པོ་ཚ་རུ་ཚོ་ཉོ་དགོས་ཡོད་ས། ཨ་ནི་ང་རང་ཡང་མཆོད་མེ་འདྲ་པོ་དེ་འདྲ་ཁ་ཤས་ཉོ་དགོས་ཡོད། ཨ་ནི་འོ་འདི་ཉོ་ག་འགྲོ་ཡ་ཡིན། ཨ་ནི་དུག་ལོག་གོན་ཚར་ཡིན་ད་དེ། ཨ་ཡེ་འོ་ད་དེ་ཁོ་ཀེམ་ར། ཀེམ་ར་དེ་པུ་ར་དེ་མོ་ཤན། ང་ག་བ་ཊརན་བྱེད་ད་མེད་ནས། དེ་ཁོ་དེ་གཅིག་ད། འགྲོ་རེ་ཤི། ད་དེ་དུག་ལོག་གོན་ཚར་ཡིན། དེ་མདང་དགོང་དེ་ཤི་ནས་ཇིན་སི་ཇི་ཀེཊ་ཉོ་རྒྱུ་དེ་འདི་རེད། ཨ་ནི་དེ་མཐོང་སོང་། ཇིན་སི་ངས་ཁྱོད་རང་ཚོ་སྟོན་དགོས་ཨ་དེ་ཚོ། དེ་དེ་ལ་བཞག་ནས་སྟོན་དགོས། དུག་ལོག་ཌྲེ་སི་ཨབ་ངའི་ག་ཅེ་ད་རིང་ཨའུཊ་ཕིཊ་དེ་ག་རེ་ཁྱོད་རང་ཚོ་སྟོན་དགོས། འདི་གང་ལ་བཞག་བཞག་དེ། ཨའུཊ་ཕིཊ། དེ། མཐོང་དེ། དེ་ནང་ལོགས་ལ་ངའི་སུ་ཝེཊ་ཤར་དེ་ཧའི་ནེག་དེ་གོན་ཡོད་ར། འདི་སྒང་ལ་འདི་ཇིན་སི་དེ། དང་པོ་ངའི་ཇིན་སི་ཉོས་རྒྱུ་དེ། དེ་ཀེམ་ར་དེ་ཡ་མ་ཡ་མ་འགྲོ་གི་ད་དེ་ཅག་སོང་པ་དེ་མཐོང་གི་ད་ཁྱོད་ཚོ། བ་ལ་དོ། ཇིན་སི་དང་པོ་ཉོ་རྒྱུ་དེ་རེད། ཨ་ནི་འོ་འགྲོ་རེད་དེ། འདི་སུ་ཝེཊ་པེན་གོན་ཡོད། ང་ཚོ་སུ་ཝེཊ་ཤར་ག་ཅིག་སུ་ཝེཊ་པེན་ཡོད། འོ་འདི་གོན་ཡོད། ཨ་ནི་ད་ལྟ་ང་ཚོ་ལན་ཆི་ཟ་ཚར་ཡིན། དེ་ནས་ཕར་སྟོན་མི་འདུག་བློ་བཟང་གིས་རྫོགས་པའི་བཟོས་བཞག་ཤག་ཨ་ནི་ལན་ཆི་ཟ་ཚར་ཡིན། ཨ་ནི་འདི་སྐོར་བ་དུམ་འདི་ཚོ་ཚང་མ་གཙང་མ་བཟོས་ཚར་ཡིན་ཏེ། ད་དེ་ཀེམ་ར་དེ་ཡ་མ་ཅིག་ཡ་རྫོགས་པའི་ཤག་བ་དུམ་ཚང་མ་གཙང་མ་བཟོས་ཚར་ཡིན། ཨ་ནི་བེ་ཌུམ་ཚང་མ་གཙང་མ་བཟོས་ཚར་ཡིན། དེ་ཚང་མ་ཕྱི་ཐག་བརྒྱབ། ཝེ་ཀྱུམ་བཏང་ཚང་མ་བྱས་ཚར་ཡིན་ར། ཝེ་ཀྱུམ་བཏང་ནས་ཚང་མ་གཙང་མ་བཟོས་ཚར་ཡིན། འདི་ད་ངའི་ག་ཤེད་ཀ་བར་དེ་ཚོ་རེད། ཁ་སང་བཏོན་ཚར་ཡིན་པ། འོ་འདྲ་བོ་རེད། ཨ་ནི། ད་དུག་ལོག་གོན་ཚར་ཡིན། ད་བློ་བཟང་ཐོག་ཁར་འདུག་ར། ཨ་ནི་ཁོང་ཚོ་ཨ་ཅག་ཁོང་ཚོ་གྲ་སྒྲིག་བྱེད་ལབ། ཨ་ནི་ཁོང་ཚོ་གྲ་སྒྲིག་བྱེད་ཚར་ན་ཨ་ནི་ང་ཚོ་འགྲོ་ཡ་ཡིན། ཨ་ནི་ཨ་རྒས་ལ་སླེབས་ཚར་ན་ང་ཚོ་ངའི་ཨའུཊ་ཕིཊ་དེ་ཕ་གི་ཤེལ་སྒོར་སྟོན་དགོས། དེ། ཨེ་འདྲས་གོན་དེ། སུ་ཝེཊ་པེན་བྱས། སུ་ཝེཊ་ཤར་བྱས། ཨ་ནི་དེ་ཇིན་སི་དེ་དང་པོ་ཉོ་རྒྱུ་དེ་ཇིན་སི་དེ་འདི་རེད། དང་པོ་ཉོ་རྒྱུ་དེ་ཇིན་སི་དེ་དཔེ་ཡག་པོ་འདུག་དེ། སྦ་ཁུག་བྱས། ནམ་རྒྱུན་ང་ཇིན་སི་ཇེ་ཀེཊ་དེ་འདྲ་གོན་དགའ་པོ་མེད་ར་ཡ། ཇིན་སི་ཇེ་ཀེཊ་གཉིས་གསུམ་ཅིག་ཡོད། ཡིན་ན་གོན་ག་ཅིག་བདེ་པོ་མེད་ཀྱི་རོ་ཅིག་རེད་ཤག་ད་འདི་ཡོད་བདེ་པོ་ཞིག་ང་ནག་པོ་འགྲོ་སྟེ་ད། འདི་དེ་ཡང་ཏོག་ཙམ་དེ་ཨེན་ཊིག་འདྲ་པོ་འདུག་ད། སྦ་ཁུག་དེ་ལ་གཅིག་འདུག་ར། དེ་ལ་གཅིག་ཨ་ནི་དེ་ཕེན་སི་ཚ་ཉག་འོ་དོ། ངོ་དེ་ཅིག་ནའོ་འགྲོ་ས། ཨ་ནི་ཕུ་ཐུང་ཚོ་རིང་པོ་ཞེ་དྲག་མེད་རྒྱུ་ཅིག་ད་ནང་ལོགས་ལ་ཕུལ་སི་ལིབ་ཅིག་གོན། ཨ་ནི་འདྲས་གོན་འགྲོ་ཤག་ཨེ་འདྲས་ཅིག་ད་དེ་ཚ་མིན་ས། འོ་འདྲ་པོ་རེད། ད་ཨའུཊ་ཕིཊ་དེ་འདྲ་རང་རེད་དེ་གོན་ཚར་ཡིན། ཨ་རྒས་ལ་འགྲོ། ང་ཚོ་ག་རེ་བྱེད་ཀྱི་འདུག་ག་རེ་ཉོ་གི་འདུག་སྟོན་གྱི་འདུག་ཅིག་གོ། So stay tuned. དེ་རིང་ང་ཚོ་ནང་མི་ཚང་མ་ཨ་རྒས་སླེབས་ཡོད། ཨ་ཅེ་ཨོ་སིཊ། དེ་རིང་ང་ཚོ་ཚང་མ་ཨ་རྒས་སླེབས་ཡོད་རེད། ང་དང་ང་ཚོ་ཨ་ཅེ་ཁོང་ཚོ། ཨ་རྒས་ཧིག་སི་ཝིལ། ངའི་ཀེམ་ར་སུ་ཀྲོན་ཅིག་ཨ་ཅེ་ཁོང་ཚོ་ཁ་ཐོག་དེ་རིང་ང་ཚོ་ཨ་རྒས་སླེབས་ཡོད་རེད། ཨ་ཅེ་དེ་སྐར་མ་ཆེ། ང་ཚོ་DJI དེ་ཁྱེད་དྲན་པ་བརྗེད་ཤག་ར། ཞོགས་ཀས་བི་ཌིའོ་དེ་བཟོས་ཡོད་ཨ། ད་ལྟ་ཕོན་ནས་བཟོ་གི་བི་ཌིའོ་དེ། དེ་ཕོ་ཊོ་ཁྱེར་ཤག་ད་མི་མང་པོ་ཉོ་དགོས་ར། ཨ་ནི་ཁོང་ཚོ་གོང་སྤར་ཟེར་གི། འདི་ནང་ལ་འདི་བདམས་བཞག་ར། ཅིག་དགོས་ན་ཡང་མ་སྟོན་བྱས་ནས། ཨ་མ་ཤིས། ཨ་མ། ཇིན་སི་ག་རེ་ཇིན་ཨེག་ཊིང་ཡེར། དེ་གི་ཇིན་སི་དེ་ད་ག་རེ་འོ་དེ་དེ། མ་གུ་དེ་ཨེན་ཊིག་ཅོ་ཤི། Turning truth to lies. Gotta get up, stop wasting time. Yeah, I wanna run off and fly. And I tell myself it's fine to be alone. Just to find somewhere that finally feels like home. ཁོ་ཁོ་ཚོ། All this overthinking. The more I swim, the more I'm sinking. Take me to a world of silver. No more heartbreaks, tears, painkillers. Take me somewhere unfamiliar. Bring me back to where we started out. Get me out of now. To where we started out. ཧེ་ལོ་ཚང་མ་བཀྲ་ཤིས་བདེ་ལེགས། དེ་ད་ང་ཚོ་ཨ་ཀེ་འགྲོ་ནས་ད་ལྟ་སླེབས་ཚར་ཟིན། ནང་ལ་སླེབས་ཚར་ཡིན། ཅ་ལག་དེ་ཚོ་ཚང་མ་ཡར་བཞག་མར་བཞག་བྱས། ང་ཅ་ལག་མང་པོ་དེ་འདྲ་ཁ་ལས་ཉོས་མེད་ར། གལ་ཆེ་ཤོས་དེ་ང་མཆོད་མེ་རྫོགས་སོང་། མཆོད་མེ་ཉོས་ཡིན་པ། ཨ་ནི་ཕོ་ཁེབ་ཤུབས་ཅིག་ཉོས་ཡིན། མཆོད་མེ་ཅིག་ཉོས་ཡིན་ར། ཨ་ནི་ད་ར་རེད། ང་ཞེ་དྲག་ཉོས་མེད། ཁོང་ཚོ་ཨ་ཅག་ཁོང་ཚོ་དེ་ཅ་ལག་མང་པོ་ཉོས་ར། ཨ་ནི་ང་ཚོ་ད་ལྟ་སླེབས་ཚར་ཟིན། སླེབས་ཚར་སོང་ཡིན་པ་ད་ལྟ། ཨ་ནི་མཆོད་མེ་ཉོས་ཡིན་ར། མཆོད་མེ་གཅིག་ཉོས་ཡིན། ཨ་ནི་ང་མཆོད་མེ་དེ་མང་ཡིན་པ། མཆོད་མེ་ཡོད་མོ་པར་གོ་ར། ཨ་ནི་ང་དེ་ནང་གི་དེ་པར་ད་ཅིག་ཉོས་ཡིན་པ། དེ་སྒེའུ་ཁུང་ལ་ག་རེ། དེ་པར་ད་གཉིས་ཉོས་ཡིན་ར། ཀ་ལར་གྷི་རེ་འགྲོ་ཡ། མཐོང་དེ། དེ་གྷི་རེ། འོ་དེ་གཉིས་ཉོས་ཡིན་པ། དེ། འདི་ལ་ག་རེ། འདི་ནས་མར་ཕྱིན་ཡ་པར་ད་གར། ཨ་ནི་དགོང་དག་ཚུགས་ཀྱི་ཨེ་འདྲ་རྒྱབ་ར། ཨ་ནི་དེ་སའིཌ་ལ་ཉིན་གུང་ཕར་པེན་བཞག་ཡ་ཤོ། འོ་དེ་འདྲ་བྱས་ཡིན། ཨ་ནི་འདི་ཊེ་བལ་དཀར་པོ་དེ་གཅིག་ཉོས་ཡིན་པ། མཐོང་སོང་དེ། ད་ཁ་ར་དེ། ཀེམ་ར་ཡོད་ཚོར་ཞིག་དེ། འདི་ཊེ་བལ་དཀར་པོ་བྱོས་ཡ་དེ། འདི་ཊེ་བལ་དཀར་པོ་དེ་ང་ཚོ་མཚམས་མཚམས། མཚམས་མཚམས་ང་ཚོ་བེཌ་རུམ་ནང་བསྡད་དུས་ཙམ་པ་ལ། བེཌ་རུམ་ནང་ལ་བསྡད་དུས་ཙམ་པ་ལ་འདི་བྱས་ཡོད་ག་ས་དེ། འདི་འདུག་ཨེ་འདི་བྱས་ཤག་དེ། འོ་འདི་ཉོས་ཡིན། ཨ་ནི་ང་ག་རེ་ཉོས་ལབ་ན་མཆོད་མེ་མང་ཆེ་མཆོད་མེ་ཉོས་ཡིན་ར། མཆོད་མེ་བྱས། ཨ་ནི་ངོ་པར་ད་ཅིག་བྱས། འདི་ཊེ་བལ་འདི་གཅིག་ཉོས་ཡིན་ར། ཨ་ནི་འདི་མེ་ཏོག་འདི་ཉོས་ཡིན་པ། འདི། མེ་ཏོག་འདུག་མེ་ཏོག་བླུགས་ས་དང་། འདི་མེ་ཏོག་འདི་ཉོས་ཡིན། ཨ་ནི་འོ་དེ་རེད། ང་ཞེ་དྲག་ཉོས་མེད། ཨ་ནི་བློ་བཟང་ཨ་ཅག་ཁོང་ཚོ་ཉོས་རེད། ཚང་མ་མང་ཆེ་འདུག་པུ་ར་ཉོས་སོང་ར། ཨ་ནི་འོ་འགྲོ་རེད། ད་ལྟ་ནང་སླེབས་ཚར་ཟིན། སླེབས་ཚར་ཅ་ལག་ཚང་མ་ཡར་དབོར་མར་དབོར་བྱས་པ། ཕར་སྤྲད་སྤྲད་ཚུར་ལེན་ཚུར་ལེན་ཚང་མ་བྱས་ཚར་ཡིན། ཨ་ནི་ད་ལྟ་མཆོད་མེ་ཅིག་སྤར་ཡིན་པ་དེ། ཆུང་ཆུང་ཅིག་ཉོས་ཡིན་དེ། གར་བེཇ་དཀར་པོ་བླུགས་ས་ཅིག་འདུག་དེ། འདི་ཆུང་ཆུང་དེ་ཅིག་ཉོས་ཡིན། འདི་ཐ་ལིང་བཞག་ས་དེ། འདི་ཡོད། ཐ་ལིང་བཞག་ས་ཅིག་འདུག་དེ། འདི་ང་ཚོ་འདི་ཡོད། ནམ་རྒྱུན་འདི་གི་འོག་ལ་བཞག་ས་ཅིག་ཡོད། འདི་ང་ཚོ་འགྱིག་དེ་རྫོགས་ཆགས་འདུག་འདི་ཕར་གཡུག་ནས་འདི་བཞག་ཡིན་པ། ད་བེར་ཅིག་བཏོན་ཡིན། ས་པོ་རོ། ས་པོ་རོ་བཏོན་ཡིན། ས་པོ་རོ་དེ་གི་ལཱས་ནང་ལ། ཨ་ནི་cheers everyone. ཀེམ་ར་འདི་ཁ་ཅིག་ལ་ངའི་གདོང་པ་རང་ཕོ་ཀས་བྱེད་ཀྱི་འདུག་ང་ཕར་འགྲོ་ར་དེ་ཇུས་ཏོ། རེད་དོ། ད་དེ་ལ་ཡར་སླེབས་འདུག་ཁ་སང་ངས་བི་ཌིའོ་བཟོ་དུས་ཙང་ང་མ་དེ་དུག་ལོག་དེ་ཚོ་གྱོན་ཡ་དེ་བཞིན་དུ་མ་དེ་ཡིན་འདུག་ར་ཡ། ད་ལྟ་དེ་ཁོ་སླེབས་འདུག་ཇུས་ཏོ་ཡོད་ཤག་དེ། བློ་བཟང་ཡོན་ཏན་བཟོ་ཞུ་དོ། འདི་ད་ཕར་སྟོན་ར་ཕ་གིའི་ཅ་ལག་དེ་ཚོ་མི་འདུག་བ་མཐོང་མི་འདུག་བ་དེ་ཚོ་མཐོང་མི་འདུག་ག་ཁོ་གི་ངེད་ཀྱི་ཅི་གདོང་པ་དེ་ལ་ཕོ་ཀས་བྱེད་འདུག་དོ། ཅ་སོང་ཞུ་དོ། གདོང་པ་དེ་ལ་ཕོ་ཀས་བྱེད་འདུག་དོ་གི། ད་ང་ནང་ལ་དེ་ཟིག་དེ་རེ་བྱས་ཡིན་པ་ཁ་ཤས་ན། ཁོ་ཚོ་ཁ་ལག་ཟ་ག་ཐོག་ཁར་ཤོག་ལབ་སོང་། ཁ་ལག་ཟ་ག་ཐོག་ཁར་ཤོག་ལབ་སོང་། ང་ད་ལྟ་ཏིས་དེ། ཨ་ནི་འོན་ཏེ་རེད། ཨ་ནི་ད་དེ་རིང་ག་ཅིག་སྙིང་སྡུག་དེ་ད་ག་རང་ཡིན། ཨ་ནི་ཚང་མ་ལོ་ལ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་སང་ཉིན་ང་ག་ཅིག་ཨེ་པོ་ཊི་མེན་ཊི་ག་རེ་བཟོས་ལབ་ན། སང་ཉིན་ང་སྐྲ་དེ་སྐྲ་དཀར་པོ་དཔེ་མང་པོ་ཐོན་འདུག་ཨ། དེ་རུཊ་སྐྲ་བཅབ་བྱས་ཡིན་པ། སང་ཉིན་ཆུ་ཚོད་12ལ་ཨེ་པོ་ཊི་མེན་ཊི་བཟོས་ཡིན། སང་ཉིན་ང་རུཊ་སྐྲ་བཅབ་དེ་ཨ་ཅག་ནང་ལ་ཨ་ཅག་གི་ས་ལོན་ལ་འགྲོ། རུཊ་སྐྲ་བཅབ་ཅིག་བྱས། ཨ་ནི་སེན་མོ་བཟོས་ཡིན་ར། སེན་མོ་དེ་ཀ་ལར་ཚང་མ་དེ་བིས་ས་དང་ཚང་མ་སེན་མོ་ཆག་པོ་ར་བྱས་ས་ར་བིས་ས་ཞིག་ར་དེ་ཀ་ལར་ཅེན་ཇི་བྱས་ཡིན། ཞོགས་ཀས་ང་རང་ནང་ལ་དེ་ཆུ་ཚོད་12ཟིན་པ་ལ་ཕར་འགྲོ། ང་རང་སྐྲ་དེ་བཟོས་སེན་མོ་བཟོས་བྱས་ཡིན་ར། ཨ་ནི་ནང་ལ་ཚུར་ལོག་ཡ་ཡིན། ཨ་ནི་རེ་སིན་བསྡད་ཡ་ཡིན། ཨ་ནི་གཟའ་ཟླ་བ་ལས་ཀ་འགྲོ་གི་རེད། ཨ་ནི་ད་ལྟ་ངས་དེ་བི་ཌི་ཡོ་དེ་ད་དེ་ཕི་ནི་ཤི་ཨབ་བྱེད་དགོས་ར། དེ་དེ་རིང་ག་ཅིག་དེ་རིང་རང་མཚམས་བཞག་བཞག་གོ། ཨ་ནི་སང་ཉིན་ང་འོ་དེ་སང་ཉིན་སྐྲ་འགྲོ་བཟོ་ག་འགྲོ་ཅི་ད་ངས་ཁྱེད་རང་ཚོ་སྟོན་གི་འདུག་ཅིག་ར། ང་ཅིག་ས་ན་འགྲོ་ཡིན། ཨ་ནི་ནེག་སི་ཊི་ཝིག་དེ་པུ་ར་ལས་ཀ་འགྲོ། ཨ་ནི་འདི་གི་ནེག་སི་ཊི་ཝིག་ནས་ཨ་ནི་ང་ཧབ་ཏ་གཅིག་པུ་ར་གུང་སེང་ཡིན། ཧབ་ཏ་གཅིག་པུ་ར་གུང་སེང་ཡིན། ཨ་ནི་དེ་དུས་སྐབས་དུ་ད་ང་བི་ཌི་ཡོ་བཟོ་རྐྱང་བྱས་ཡིན། ཧབ་ཏ་གཅིག་ཆུ་ཊི་དེ་རྒྱུ་དེ་དཔེར་ན་རེད། ག་རེ་བྱེད་དགོས་ན་ཧ་གོ་མ། གནམ་གཤིས་ཏག་ཏག་བྱས་ཡིན་ར། གནམ་གཤིས་ཏོག་ཙམ་ཡག་པོ་འགྲོ་འདོད་ན་ང་ཕྱི་ལོགས་འཆམ་ག་འགྲོ་ཡིན། བི་ཌི་ཡོ་འགྲོ་བཟོ་ག་བྱས། ཨ་ནི་ནང་ལ་ཅང་ཅང་བཟོ་ན་ལ་སྙིང་རྗེ་ཆུ་ཚོད་ཉོབ་རྒྱུ་ཡོད་འགྲོ་ཤག་ཨ་ནི་ད་ག་བྱས་མི་འདུག་ཕྱི་ལོགས་འགྲོ་ཡ་མ་རག་ན་ད་ཨ་ནི་ཀོན་ཊེན་ཊི་ཞེ་དྲག་ཧ་ལས་རག་གི་མི་འདུག་ད་ཁྱོད་ཚོ་ལ་སྟོང་པ་མེད་ཟེར་བྱས་ནས་ད་དེ་ཟེར་དེ་བཟོས་བཞག་གི་ཡོད། ཡིན་ནའི་ཚང་མ་ལོ་དཔེ་ཡག་པོ་ལྟ་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། དང་པོ་ག་ཅིག་ཨན་བོག་སིང་དེ་མི་དཔེ་མང་པོ་ལྟ་ཤག་མི་700མ་ཟིན་ཙམ་ལྟ་ཤག་ཐུགས་རྗེ་ཆེ་གནང་ལབ་ཡིན་ར། རྒྱབ་སྐྱོར་གནང་བ་དེ་ལ། དེ་རིང་ག་ཅིག་འདུག་དེ་ག་དེ་རིང་རང་མཚམས་བཞག་ཞིག་ར། ཨ་ནི་སང་ཉིན་བརྙན་ཐུང་ནང་མཇལ་ཡོང་། ཨ་ནི་དགོང་མོ་བདེ་ལེགས། ཨ་ནི་བོད་རྒྱལ་ལོ།